སློབ་གྲྭ་བཏང་། སྤུ་གུ་སློབ་གྲྭ་བཏང་ཚར་བའི་རྗེས་ལ་ཡ་ད་ད་ལྟ་ང་ཚོ་གི་ལས་ཀ་རག་ཚད་ཡིན་ཚར་སོང་། བརྒྱ་ཆ་ཧ་ཅང་གི་ཨ་ནི་རག་ཡག་ནང་ལོགས་ནས་བརྒྱ་ཆ་ཆུང་ཆུང་རེད་འདུག་ག། དེ་རེད། ངས་དེ་ཚོ་ཡ་ལས་ཙི་ཅིག་གི་ད་ཁོང་ཚོ་རིག་གནས་ཡོད་ཙང་རིག་གནས་ཟེར་ཡ་དེ་ཨ་ནི་རིན་ཐང་ཆེན་པོ་སོང་ཙང་ངས་མ་འོངས་པ་ལ་ཡ་ཨ་ནི་བོད་པ་ཟེར་དེའི་ཁྲོད་ནས་ལ་ཡ་ལས་ཙི་ཅིག་གི་རིག་གནས་པ་ཟེར་ཡ་དེ་ལྷག་ཙམ་ཅིག་དེ་བས་ལྷག་པ་བྱུང་པ་ཡིན་ན། ཨ་ནི་རིག་གནས་བྱུང་པ་ཡིན་ན་དཔལ་འབྱོར་གྱི་འཕེལ་རྒྱས་འགྲོ་ཡ་ལ་ཡ་མགྱོགས་ཚད་ཤུགས་ཆེ་ཡོད་རེད་ལ། མི་གཅིག་གི་མི་ཚེ་རིན་ཐང་ལ་ཡ་དེ་བས་ཀྱང་ག་འདྲས་ཟེར་བ་རེད། ད་མི་གི་མི་ཚེ་རང་གི་རིན་ཐང་གི་ལྕགས་ཅིག་ག་ཡོད་ར། རིན་ཐང་ཆེ་ཡོད་ར། རེད། ཤེས་ད་རིག་གནས་ཟེར་ཡ་དེ་མེད་དུས་ཙམ་པ་ཡ་མི་མང་པོ་ཅིག་གིས་ད་རིག་གནས་ཡོད་པ་དེ་ཚོ་མང་པོ་ཅིག་ད་དཔེར་ན་ཆ་བཞག་ན་སློབ་གྲྭའི་ནང་ལོགས་དེང་སང་ད་ཞུ་ཧྲ་མང་པོ་ཅིག་ཨ་ནི་ད་ཟ་ཁང་ནང་བུ་ཡོན་ཆེ་ཡ་སྤྲོ་ཡ་སོགས་པ་ཕོར་པ་བཀྲུ་མཁན་ཡིན་པས་སོ་རེད། དེ་འདྲ་ཡིན་དུས་ཙམ་པ་ཡ་ཨ་ནི་ད་ད་ལྟ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ར། ལྷག་པར་དུ་རྒན་ཁྱེད་རང་ཚོའི་སྔོན་མ་ད་འགྲན་བསྡུར་དེ་པ་ཡིན་ནའི་རེད། ག་པ་ཡིན་ནའི་རེད། རྒན་ར་རེད། ད་ཐད་གཏོང་བྱས་བསྡད་སོང་ཨ། ད་ངའི་སེམས་པའི་ནང་ལོགས་ནས་ང་ནུག་བསམ་དེ། ད་ངས་ཐད་གཏོང་བྱེད་མཁན་རྒན་གཅིག་པོ་མེད་པ། ད་ངས་དྲ་རྒྱའི་སྤྱིར་བཏང་གི་ང་བོད་ལ་ཡ་དྲ་རྒྱ་མང་ཆེ་ངས་ངོ་ཤེས་ཀྱི་རེད་ད། ལགས་སོ་ལགས་སོ། ཡིན་ནའི་ལ་ང་ཚོ་ད་དྲ་བའི་ཁ་ཚོང་རྒྱབ་མཁན་ར། ངས་ད་དུང་ངའི་བསམ་བློ་ལ་བྱས་པས་ན་རྒན་ཁྱེད་ཚོས་ཀྱི་ད་དུང་ལྷག་ཏུ་གཅིག་གིས་ད་ག་འདྲས་ཟེར་བ་རེད། ཐད་གཏོང་གཅིག་པོ་གི་རྣམ་པའི་ཐོག་ནས་མིན་པ་བྱས། མཚམས་མཚམས་ལ་ཡ་ད་མང་ཚོགས་ལ་ཡ་སྤྱོད་གོ་ཆོད་པོ་ཡོད་པ་དང་རིན་གོང་འཚམ་པོ་ཡོད་པའི་ཅ་ལག་དེ་འདྲས་རེ་དང་གཉིས་སུ་བཙོང་། འདི་བཙོང་ནས་འདིའི་ཁ་དེ་ནས་ཁེ་ཕན་ཕྲན་བུ་ཅིག་བསྒྲུབས་ནས། ཨ་ནི་ཁྱེད་རང་ཚོའི་གི་མ་འོངས་པ་ལ་ཡ་ད་སློབ་ཆེན་སློབ་མ་ནི་འདྲས་ད་སྤྱི་ཚོགས་ཀ་ལས་བསྡད་རྒྱུ་ཆོག་ཏོ་ར། དེ་ཚོའི་གི་ཁག་ཅིག་ལ་ཡ་དངོས་འབྲེལ་དྲང་འབྲེལ་སློབ་གྲྭ་འགྲོ་ཡ་ལ་སློབ་ཡོན་ལ་དཀའ་ངལ་འཕྲད་བསྡད་རྒྱུ་ཡོད་རེད། སློབ་གྲྭ་འགྲོ་བའི་བརྒྱུད་རིམ་ཁྲོད་ལ་ཡ་སློབ་གྲྭའི་ནང་ལོགས་ལ་ཡ་ཟ་ཡ་འཐུང་ཡ་ལ་དཀའ་ངལ་འཕྲད་བསྡད་རྒྱུ་ཡོད་རེད། དེ་ཚོ་རོགས་པ་བྱེད་ཀྱི་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། དངོས་གནས་ཡོད་རེད། ཐོ་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་མཐུན་པོ་ཡོད་རེད། ང་རང་ཚོ་ནང་པའི་ཆོས་ལུགས་དང་མཐུན་པོ་ཡོད་རེད། ད་ལས་རྒྱུ་འབྲས་ག་པར་དེ་བཙལ་བ་ཡིན་ནའི་ལས་དངོས་གནས་ཡོད་རེད། ད་ང་ཚོ་གི་ཐད་གཏོང་ཟེར་དེ་བྱས་ཡིན་ན་རྒན་ཁྱེད་རང་ཚོས་ཐད་གཏོང་ད་ལྟ་བྱས་བསྡད་ཡོད་རེད། རྒན་ཁྱེད་རང་ཚོས་ཐད་གཏོང་ལོ་5་ལོ་10་ཐམ་པ་བྱེད་ཐུབ་པའི་ངེས་པ་ཡོད་མ་རེད། ཡིན་ནའི་ཐད་གཏོང་བྱེད་པའི་བརྒྱུད་རིམ་ཁྲོད་ལ་རྒན་ཁྱེད་རང་ཚོས་དཔལ་འབྱོར་ལྷག་ཙམ་བསགས། དཔལ་འབྱོར་ཟེར་ལྷག་ཙམ་བྱུང་ཚར་སོང་ན་དཔལ་འབྱོར་དེ་གི་རང་གི་ཆ་ཤས་ཅིག་ཉར། ཆ་ཤས་ཅིག་མི་གཞན་དག་རོགས་པ་བྱེད་ཀྱི་ཡིན་ན་དེ་དངོས་གནས་ཡག་པོ་ཡོད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཡ་མགོ་ཆུང་སྐོབ་ཆེ་ནས་ཉིན་མཚན་གཉིས་ལ་མི་ཉལ་མཁན་དེ་སུ་རེད། ག་རེ་རེད། མགོ་ཆེ། འོ་མགོ་ཆེ་སྐོབ་ཆེན་པོ་མ་ཅན་ཡོད་རེད་བ། མགོ་ཆེན་པོ་སྐོབ་ཆེན་པོ། འོ་ལེ་དེ་ནི་ཉིན་མཚན་གཉིས་ཀ་ལ་ཉལ་གི་མ་རེད་དེ་ག་རེ། མགོ་ཆེན་པོ་སྐོབ་ཆེན་པོ་ཁང་པ། ཁང་པ། ཁང་པ་མ་རེད། ལ་སི་བར་ཀོ་ལ་ནི་མི་དུ་ཕྲེང་བ་གཉིས་སོང་། ཕྲེང་བ་མ་ཟད་པ་ལ་ཕྲེང་ཐམས་ཅད་ས་མི་འདུག། དྲི་བ་བརྒྱ་ཡ་བརྒྱ་ཤེས་ཤེས་རེད་ཁོང་གི། ཡ་ཤེས་ཡ་ཐད་གཏོང་ན་ཚང་མ་ཤེས་ཤག། ཧ་གོ་གི་འདུག་ཧ་གོ་གི་འདུག་ལ། ང་ལ། ཁོང་དེ་ད་ནམ་རྒྱུན་ཁོང་འདྲ་ཡིན་ན་དྲ་བ་སྒང་ནས་ཡང་ཅིག་ཚོང་ལས་དེ་འདྲ་རྒྱག་དེ་ཉིད་ཆེ་བ་ཅིག་རེད་བ། དངོས་གནས་དྲང་ནས་ཡང་བོད་ཁུལ་ག་ས་ག་ལ་ཅིག་རོགས་པ་རེད། དེ་འདྲ་སློབ་ཆེན་སློབ་མ་ཟེར་ཡང་འདྲ་མང་པོ་རོགས་པ་རྒྱག་གི་འདུག་བ། རེད་རེད། ད་དེ་གཙོ་བོ་ཀུན་སློང་ག་རེ་ཡིན། སྟབས་བདེ་པོ་ཡོད་རེད་བ་ཅིག་གསུངས་ན། དེ་སྟབས་མི་བདེ་ཟེར་ཡོད་མ། དེ་དེ་སྟབས་བདེ་པོ་རེད། ད་ང་ཚོ་ཚང་མ་ཚོང་པ་རེད་བ། ད་མི་ཁ་ཅིག་གིས་སྐད་ཆ་བཤད་དུས་ཙམ་པ་ཡ་སྐད་ཆ་དྲང་པོ་ཡོད་རེད་ལ་རྫུན་མ་ཡོད་རེད། ལགས་སོ། མི་མང་པོ་ཅིག་གིས་སྐད་ཆ་ད་སོ་སོ་གི་ཚོང་པ་ཟེར་དེ་སྤྱིར་བཏང་གི་ངོས་ནས་ཆ་བཞག་ན་ཚོང་པའི་ཁ་ནས་སྐད་ཆ་དྲང་པོ་བཤད་གི་མེད་ཟེར་ད་སྔར་གྱི་གཏམ་དཔེ་ལ་ཡོད་ར། ཡིན་ནའི་ང་ལྟ་བུ་ཡིན་པ་ཡིན་ན་ངས་དཔེར་ན་ཆ་བཞག་ན་སློབ་གྲྭ་མང་པོ་གསོ་ཡ་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟ་ཕ་མ་མང་པོ་ཅིག་གིས་དཀའ་ལས་བརྒྱབ་པའི་གི་མཐའ་མའི་འབྲས་བུ་དེ་དངུལ་དེ་ག་པར་བཏང་བ་རེད་ཟེར་ན་སྤུ་གུ་སློབ་གྲྭ་བཏང་བ་ར། སྤུ་གུ་སློབ་གྲྭ་བཏང་། སྤུ་གུ་སློབ་གྲྭ་བཏང་ཚར་བའི་རྗེས་ལ་ཡ་ད་ད་ལྟ་ང་ཚོ་གི་ལས་ཀ་རག་ཚད་ཡིན་ཚར་སོང་། བརྒྱ་ཆ་ཧ་ཅང་གི་ཨ་ནི་རག་ཡག་ནང་ལོགས་ནས་བརྒྱ་ཆ་ཆུང་ཆུང་རེད་འདུག་ག། དེ་རེད། ངས་དེ་ཚོ་ཡ་ལས་ཙི་ཅིག་གི་ད་ཁོང་ཚོ་རིག་གནས་ཡོད་ཙང་རིག་གནས་ཟེར་ཡ་དེ་ཨ་ནི་རིན་ཐང་ཆེན་པོ་སོང་ཙང་ངས་མ་འོངས་པ་ལ་ཡ་ཨ་ནི་བོད་པ་ཟེར་དེའི་ཁྲོད་ནས་ལ་ཡ་ལས་ཙི་ཅིག་གི་རིག་གནས་པ་ཟེར་ཡ་དེ་ལྷག་ཙམ་ཅིག་དེ་བས་ལྷག་པ་བྱུང་པ་ཡིན་ན། ཨ་ནི་རིག་གནས་བྱུང་པ་ཡིན་ན་དཔལ་འབྱོར་གྱི་འཕེལ་རྒྱས་འགྲོ་ཡ་ལ་ཡ་མགྱོགས་ཚད་ཤུགས་ཆེ་ཡོད་རེད་ལ། མི་གཅིག་གི་མི་ཚེ་རིན་ཐང་ལ་ཡ་དེ་བས་ཀྱང་ག་འདྲས་ཟེར་བ་རེད། ད་མི་གི་མི་ཚེ་རང་གི་རིན་ཐང་གི་ལྕགས་ཅིག་ག་ཡོད་ར། རིན་ཐང་ཆེ་ཡོད་ར། རེད། ཤེས་ད་རིག་གནས་ཟེར་ཡ་དེ་མེད་དུས་ཙམ་པ་ཡ་མི་མང་པོ་ཅིག་གིས་ད་རིག་གནས་ཡོད་པ་དེ་ཚོ་མང་པོ་ཅིག་ད་དཔེར་ན་ཆ་བཞག་ན་སློབ་གྲྭའི་ནང་ལོགས་དེང་སང་ད་ཞུ་ཧྲ་མང་པོ་ཅིག་ཨ་ནི་ད་ཟ་ཁང་ནང་བུ་ཡོན་ཆེ་ཡ་སྤྲོ་ཡ་སོགས་པ་ཕོར་པ་བཀྲུ་མཁན་ཡིན་པས་སོ་རེད། དེ་འདྲ་ཡིན་དུས་ཙམ་པ་ཡ་ཨ་ནི་ད་ད་ལྟ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ར། ལྷག་པར་དུ་རྒན་ཁྱེད་རང་ཚོའི་སྔོན་མ་ད་འགྲན་བསྡུར་དེ་པ་ཡིན་ནའི་རེད། ག་པ་ཡིན་ནའི་རེད། རྒན་ར་རེད། ད་ཐད་གཏོང་བྱས་བསྡད་སོང་ཨ། ད་ངའི་སེམས་པའི་ནང་ལོགས་ནས་ང་ནུག་བསམ་དེ། ད་ངས་ཐད་གཏོང་བྱེད་མཁན་རྒན་གཅིག་པོ་མེད་པ། ད་ངས་དྲ་རྒྱའི་སྤྱིར་བཏང་གི་ང་བོད་ལ་ཡ་དྲ་རྒྱ་མང་ཆེ་ངས་ངོ་ཤེས་ཀྱི་རེད་ད། ལགས་སོ་ལགས་སོ། ཡིན་ནའི་ལ་ང་ཚོ་ད་དྲ་བའི་ཁ་ཚོང་རྒྱབ་མཁན་ར། ངས་ད་དུང་ངའི་བསམ་བློ་ལ་བྱས་པ་ཡིན་ན་རྒན་ཁྱེད་ཚོས་ཀྱི་ད་དུང་གླགས་ཚོ་གཅིག་གི་ད་ག་འདྲས་ཟེར་བ་རེད། ཐད་གཏོང་གཅིག་པོ་གི་རྣམ་པའི་ཐོག་ནས་མིན་པ་བྱས། མཚམས་མཚམས་ལ་ཡ་ད་མང་ཚོགས་ལ་ཡ་སྤྱོད་གོ་ཆོད་པོ་ཡོད་པ་དང་རིན་གོང་འཚམ་པོ་ཡོད་པའི་ཅ་ལག་དེ་འདྲས་རེ་དང་གཉིས་སུ་བཙོང་། འདི་བཙོང་ནས་འདིའི་ཁ་དེ་ནས་ཁེ་ཕན་ཕྲན་བུ་ཅིག་བསྒྲུབས་ནས། ཨ་ནི་ཁྱེད་རང་ཚོའི་གི་མ་འོངས་པ་ལ་ཡ་ད་སློབ་ཆེན་སློབ་མ་ནི་འདྲས་ད་སྤྱི་ཚོགས་ཀ་ལས་བསྡད་རྒྱུ་ཆོག་ཏོ་ར། དེ་ཚོའི་གི་ཁག་ཅིག་ལ་ཡ་དངོས་འབྲེལ་དྲང་འབྲེལ་སློབ་གྲྭ་འགྲོ་ཡ་ལ་སློབ་ཡོན་ལ་དཀའ་ངལ་འཕྲད་བསྡད་རྒྱུ་ཡོད་རེད། སློབ་གྲྭ་འགྲོ་བའི་བརྒྱུད་རིམ་ཁྲོད་ལ་ཡ་སློབ་གྲྭའི་ནང་ལོགས་ལ་ཡ་ཟ་ཡ་འཐུང་ཡ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཚོ་རོགས་པ་བྱེད་ཀྱི་ཡིན་ན། དཔེ་མི་སྲིད་ཡག་པོ་ཡོད་རེད། དངོས་གནས་ཡོད་རེད། ཐོ་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་མཐུན་པོ་ཡོད་རེད། ང་རང་ཚོ་ནང་པའི་ཆོས་ལུགས་དང་མཐུན་པོ་ཡོད་རེད། ད་ལས་རྒྱུ་འབྲས་ག་པར་དེ་བརྩིས་པ་ཡིན་ནའི་ལས་དངོས་གནས་ཡོད་རེད། ད་ང་ཚོ་གི་ཐད་གཏོང་ཟེར་དེ་བྱས་ཡིན་ན་རྒན་ཁྱེད་རང་ཚོས་ཐད་གཏོང་ད་ལྟ་བྱས་བསྡད་ཡོད་རེད། རྒན་ཁྱེད་རང་ཚོས་ཐད་གཏོང་ལོ་5་ལོ་10་ཐམ་པ་བྱེད་ཐུབ་པའི་ངེས་པ་ཡོད་མ་རེད། ཡིན་ནའི་ཐད་གཏོང་བྱེད་པའི་བརྒྱུད་རིམ་ཁྲོད་ལ་རྒན་ཁྱེད་རང་ཚོས་དཔལ་འབྱོར་ལག་རྩལ་ས་ཨ་དཔལ་འབྱོར་ཟེར་ལག་རྩལ་བྱུང་ཚར་སོང་ན་དཔལ་འབྱོར་དེ་གི་རང་གི་ཆ་ཤས་ཅིག་ཉར་ཆ་ཤས་ཅིག་མི་གཞན་དག་རོགས་པ་བྱེད་ཀྱི་ཡིན་ན་དེ་དངོས་གནས་ཡག་པོ་ཡོད་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཁོང་འདྲ་ཡིན་ན་ད་ཅ་ལག་དེ་འདྲ་མང་པོ་ཡོད་རེད་བ་ཡ། རེད། ཁྱེད་དེ་ཅ་ལག་དགའ་བསུ་ཐོབ་ཀྱི་དེ་ག་རེ་རེད་ཁོང་། ངས་ཀྱི་ཅ་ལག་བཙོངས་པའི་ནང་ལོགས་ད་ངས་ཅ་ལག་ནི་མང་པོ་བཙོངས་པ་ཡིན། ད་ངས་ད་ལྟ་ཅ་ལག་བཙོངས་པའི་ནང་ལོགས་ལ་ཡ་ད་དུག་ལོག་འཁྲུ་ཡ་ཅིག་བཙོངས་པ་ཡིན། ཧ་ལམ་ངས་དེའི་སྟག་རྩེ་40000་ལྷག་ཙམ་ཅིག་བཙོངས་པ་ཡིན། ད་སྤྱིར་བཏང་གི་ད་ཡུན་ནན་གྱི་ས་ཆ། ཆབ་མདོ། ཨ་མདོ། ད་དུ་བ་གི་ད་དབུས་གཙང་ཁོག་དེ་དེ་བས་ཤེས་མ་ར། མངའ་རིས། ཤང་ཀ་ལི་ལ། ད་སྤྱིར་བཏང་གི་ད་ད་ལྟ་ང་ཚོའི་སྤྱིར་བཏང་གི་ག་འདྲས་ཟེར་དགོས་རེད། ད་ང་ཚོའི་གི་བོད་ཁུལ་གྱི་མ་ཡིན་ནའི་ལ་མདོ་སྨད་ཁུལ་ལ་ཡོད་རེད། ད་སྤྱིར་བཏང་ང་ཚོ་རྒྱ་སྐད་ཀྱི་བོད་ན་འུ་ཐག་གཙང་ཆུ་ཟེར་མ་རེད། མང་ཚོགས་ལ་ཡོད་རེད། ད་སྤྱིར་བཏང་གི་ད་ཅ་ལག་དེ་ཚོ་ངས་ལབ་དགོས་མ་རེད། ད་ངས་ནམ་རྒྱུན་ནས་ཟེར་གི་ཅ་ལག་ཟེར་དེ། ཨ་ནི་ད་རེས་རང་ག་ཚོད་བཙོང་མ་ཚོད་དེ་གས་མ་རེད། རང་ཅ་ལག་ད་རེས་བཙོང་ནས་རང་ཅ་ལག་དེ་ལོ་5འི་རྗེས་ལ་བཙོང་གི་འདུག་མི་འདུག་ཡང་མིན་ན་ལོ་10འི་རྗེས་ལ་བཙོང་གི་འདུག་མི་འདུག་འདི་བཙོང་པ་ཡིན་ན་རང་གི་ཅ་ལག་བཟོ་མཁན་དེ་རང་གསལ་བཤད་རྒྱག་མ་རེད། ལྷག་པར་དུ་ཅ་ལག་ཟེར་བཟོ་དུས་ཙམ་པ་ཡ་ད་མི་མང་པོ་ཚོང་པ་མང་པོས་ངའི་ཅ་ལག་ཡག་པོ་ཡོད་ཟེར་ལབ་ཀྱི་ར། ཡིན་ནའི་ལས་ཅ་ལག་ཟེར་བཟོ་དུས་ཙམ་པ་ཡ་རང་གི་བེད་སྤྱོད་དང་པོ་ཅ་ལག་དེ་བཟོ་དུས་ཙམ་པ་ཡ་སོ་སོ་རང་བེད་སྤྱོད་བཏང་ཡ་ཡིན་བསམ་བཟོས་པ་ཡིན་ན། ཨ་ནི་དངོས་འབྲེལ་དྲང་འབྲེལ་ཡག་པོ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་ཅ་ལག་དེ་ལ་ཡ་དང་པོ་བཟོ་དུས་ཀྱི་བསམ་བློ་དེ་ད་དེ་འདྲས་ཅིག་གི་བསམ་བློ་འཁྱེར་ནས་བཟོས་ན་ཅ་ལག་སྤྱིར་བཏང་ཡག་པོ་ཡོད་རེད། ད་ཡིན་ནའི་ལས་ཅ་ལག་ཅིག་མི་ག་འདྲས་ཅིག་གིས་བཟོས་པའི་ཅ་ལག་ཡིན་ནའི་ལས་ཅ་ལག་ཅིག་བཟོས་ན་མི་100་ཐམ་པས་ཉོས་ན་100་ཐམ་པས་དགའ་བསུ་ཐོབ་པ་ཡོད་མ་རེད་གོ། ཨ་ནི་འཛམ་བུ་གླིང་འདིའི་སྟེང་ལ་ཡ་ཚོང་རྟགས་ཟེར་གཅིག་གཉིས་མ་ཞིག་ཡོད་མ་རེད། བྱས་ཙང་ཚོང་རྟགས་མང་པོ་ཡོད་དགོས་རྒྱུ་མཚན་ག་རེ་ཟེར་ན། ཡིན་ན་ཅ་ལག་ཟེར་མི་80་ཐམ་པ་ལ་འཕྲོད་པའི་ཅ་ལག་བྱུང་མེད་ན་འདྲ་པོ་རེད་མེད་འགྲོ་བསམ། ལགས་སོ་ལགས་སོ། རེད་རེད། ད་དེ་རིང་མང་པོ་རྒན་ཁོང་གིས་གསུང་གི་ཉམས་མྱོང་མང་པོ་གསུངས་སོང་ཨ། ད་ང་ཚོ་ལ་ཐད་གཏོང་ནང་ལ་ཚང་མ་ལ་རྔན་པ་འདྲ་བོ་ཅིག་སྤྲད་ཐུབ་ས་རེད། ངས་དེ་ལ་ཁྱེད་དྲིས་ལན་རྒྱག་ཡོང་། ངས་ཀྱི་རྒན་རང་ལ་ད་རྔན་པ་ཟེར་ནས། ཁྱེད་ད་གྲྭ་ཚང་བུ་ནས་ད་ཡིན་ན་མིན་ན་རེད། ད་ངས་རྔན་པ་མང་པོ་མང་པོ་ཞིག་སྤྲད་ཟེར་ནས་སྤྲད་ཐུབ་མ་རེད། ད་ངས་ཀྱི་རྒན་རང་དུག་ལོག་འཁྲུ་ཡ་བཟོ་རེད། དེ་འདྲས་རྒན་ཁྱེད་རང་ཚོ་ཨ་ནི་མང་ཚོགས་ཀྱི་དད་པ་ཅིག་གིས་སྤྲད་ཡ་ཡིན་ན་ངས་ཀྱི་ལག་ཙམ་ཞིག་རྒན་རང་སྤྲད་ཀྱི། ད་ཡིན་ནའི་ལས། གཏོང་ཡང་ད་ལྟ་ཁེལ་དགོས་ཟེར་ནས་ལབ་འགྲིག་གི་རེད་བ། ཁ་པར་ཅིག་དཔེ་དེ་འདྲའི། ད་ལྟ་ངས་ཁ་པར་ཅིག་རྒྱབ་ཨ། ངས་ཀྱི་ན། དེ་ཙི་གོ་ཨ། དེ་ཙི་གོ་ཨ། ཁྱེད་རྣམ་པ་ཚོ་ལས་ཙི་ཅིག་སྒུག་རོགས་བྱ། ཐད་གཏོང་འདི་བརྒྱུད་སྐུར་ལས་མི་ཉན་འདུག་ན་ནང་ལོགས་སེང་སེང་ནང་དུ་ཉིད་ཐམས་ཅད་ལམ་འགྲོ་རོགས་ཨ། ད་དེ་རིང་ལམ་འགྲོ་ཅིག་རྒྱག་ཅིག་དགོས། ཁོང་འདྲ་ཡིན་ན་ད་ཕལ་ཆེར་ལོ་ལྔ་སྔོན་མ་ད་ཁ་པར་ལྟ་འདུག་དུས་ཆོས་དབྱིངས་དེ་ཚོ་ལྟ་འདུག་དུས་ནས་ཁོང་མང་པོ་ལྟ་མྱོང་ཡོད། དངོས་གནས་དྲང་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ད་ཅིག་བོད་ནས་ཡིན་ན་མིན་ན་གི་ད་གྲྭ་ཚང་པ་ཅིག་རེད། དེ་ཡིན་དུས་ཡང་དེ་རིང་འདི་ནས་འཕྲད་ཚར་དུས་ཡང་ཅིག་རྔན་པ་འདྲ་བོ་འདྲ་སྤྲད་ཐུབ་ན་ཡང་ང་ཚོས་མང་པོ་དེ་བཟོ་ཆོག་རེད་བ། ཐད་གཏོང་ནང་ལོགས་ནས། ང་ཚོ་རྩ་བ་འདི་འདྲའི་དུང་ཕྱུར་གཉིས་ཀྱི་ཅིག་དང་དུང་ཕྱུར་གཉིས་ཀྱི་ཨ་ནི། ས་ཆ་མང་པོ་ཅིག་ཤེས་ཀྱི་མི་འདུག་ཐེན་ཧའེ་ཡེ་ཧྲི་ཟེར་ནས་འདུག་བ། འོ་དེ་བ་ལ་ཡོད་རེད། ཁྱེད་རྣམ་པ་ཚོ་ཁོམ་པ་དང་དུས་ཚོད་ཡོད་ན་ཨ་ནི་ས་ཡོམ་དངོས་ལ་ཕེབས་ཤོག་དང་། ཐེན་ཧའེ་ཡེ་ཧྲི། འོ་ལེ། ཐེན་ཧའེ་གི་མཚན་མོ་གྲོང་དེ་བ་ལ་ཡོད་རེད། དངོས་གནས་དྲང་གནས་མང་པོ་ཤེས་ཀྱི་འདུག་བ་ཁོང་ངོ་། ཁྱེད་ཞི་མོ་རྐྱང་རྐྱང་རེད། ད་དངོས་གནས་ནོར་མི་གདའ་ལ། ང་ཞི་མོ་མང་ཕལ་ཆེར་འདི་ནས་མང་པོ་ཡོད་རེད། ང་གྲྭ་བ་ག་ལ་ཡག་སྲིད་དེབ་རེད་ཟེར། ཡག་སྲིད་དེབ་རེད། ང་གྲྭ་བ་ག་ལ་ཡག་སྲིད་དེབ་རེད་ཀྱི། ལགས་སོ་ལགས་སོ། ཁྱེད་གཅིག་དུས་ད་ཚང་མ་ཤེས་ཀྱི་འདུག་མོ། ང་ཡག་སྲིད་ངོ་ཤེས་ཡོད་ཀྱི་རེད། ང་གྲྭ་བ་ག་ལ་ཡག་སྲིད་དེབ་རེད། ལགས་སོ་ལགས་སོ། ངོ་ཤེས་མཁན་གང་ད་ད། མང་ཕལ་ཆེར་ངོ་ཤེས་མཁན་རེད་ད་ཡ། བརྒྱུད་སྐུར་རེ་སླེབས་ནས་མི་གྲངས་3000་ལ་ཡ་བཞག་ཤོག་མ་རེད་ལེ། ཐད་གཏོང་ནང་སེམས་སེམས་ནང་གི་3000་ཡང་ཁ་ཆེན་པོ་གདངས་བྱས། དེ་ནས་ཡང་ཚང་མ་ཁ་ཤས་ཀྱིས་དེ་མ་ཡོང་ནས་ཡོང་གི་མ་རེད་བ། ང་ཚོ་ཚང་མ་གོ་ཡ་ཐོས་ཡ་བྱས་བྱས་ནི་ཡག་པོ་ཡོད་རེད་བ། ཨོ་ལེ། ཇུས་འགོད་ལས་མི་གཉིས་འདུག་ན་ཇུས་འགོད་གཅིག་དང་སྙེ་མ་ཡང་ཁྲི་100་སླེབས་ཤོར་བ། ཡ་ཡ་ལ། ཨ་ནི་འདི་མ་རེད་ལ། རྒན་ར་དོ་དགོང་བན་སི་ཏན་དེ་ལ་ཡ། རྒྱབ་ཀྱི་ཡིན་ན་ངས་ད་ལྟ་དཔེ་ཅིག་ཁྱེར་ཟེར་བ་ཡིན། ང་སུ་ལ། ད་ངས་ཀྱི་ཁོང་ད་ཁེ་ཕན་མེད་པ་ཟེར་ན་ནི་ཧ་ལམ་སྐྱག་རྫུན་ཡིན་གྱི་རེད། ངས་དྲང་པོ་བཤད་ན་སྐྱག་རྫུན་འགྲོ་གི་རེད་སྐད་ཆ་དེ། ངས་དོ་དགོང་གི་ད་ངས་བསྐུར་བའི་བརྡ་ལ་འཇོག་ར། འདི་མ་གཏོགས་ཁ་ཁས་ལེན་མེད་ཡོང་། ང་སུ་ལ་སུ། ཨ་ནི་ངས་འདི་རྒན་རང་ལ་མང་མང་པོ་སྤྲད་ཐུབ་ཀྱི་མ་རེད། རྒན་རང་སྐར་མ་2་ཅིག་བཙོང་། སྐར་མ་2་ནང་ག་ཚད་བཙོང་ཐུབ་ནའི་ལས་འདི་ངས་ཀྱི་མ་རྩ་རང་རྒྱབ་སྐྱོར་བྱེད་ལ་སྤྲད། འདི་མ་གཏོགས་ངས་བྱེད་ཐུབ་མ་རེད། དེ་ང་ཚོ་ཡོད་མ་རེད། ང་ཚོ་དེ་བསྟན་ཧྲང་ལ་ཡ་མི་མང་པོ་མང་གི་ང་ཚོ་དྲ་རྒྱ་མང་པོ་བཙོང་དགོས་བ་ར། བཙོང་དུས་ཙམ་པ་ཁོང་ཚོས་གོང་ཚད་ད་ཏུག་ཏུག་མང་པོ་བཞག་ན་ཏག་ཏག་རེད་མ་རེད། མ་རེད། དེ་གོང་ཚད་དེ་གཞན་པ་དང་མི་འདྲ་བ་དེ་འདྲ་ཅིག་བཞག་ཐུབ་ན་ང་ཚོ་དེ་རེད་མ་གཏོགས། མ་རེད། ངས་བཞག་མ་རེད། བཞག་ཐུབ་འདུག་ངས་གོང་ཚད་ད་རྒན་རང་ལ་དོ་ངས་གོང་ཚད་ད་ལྟ་ངས་མ་རྩ་ག་ལ་ཡ་ད་ལ་རྒྱབ་ད་ད་ལ་ཅིག་དགོས་ར། དེ་མ་གཏོགས་རྐང་ཅིག་དགོས་མེད། ད་ལ་ག་ཚོད་དགོས་ཀྱི་རེད་ཅེས་གསུངས་ན། ད་ལ་གིན་ད་ཐུ་ངས་རྩ་བ་བན་སི་དེ་ཐུང་ཐུང་གཉིས་བསྐུར་དུས་ཙམ་པ་ཡ་དེ་ལ་ཧ་ལམ་ད་ལ་གོང་ཁྱད་ཤོས་ལས་སྒོར་མོ་15་ཙམ་དགོས་ཀྱི་རེད། སྒོར་མོ་15་ཙམ་དགོས་རེད། ད་ཐུང་ཐུང་ཆེན་མོ་དཔག་ཚད་གཉིས་ཡོད་རེད། འདི་འདྲ་གཉིས་ལ་ཡ་སྒོར་མོ་15་ཙམ་དགོས་ར། ཨ་ནི་ངས་དེ་ཕར་ཕུད་པའི་རྒན་རང་ལེན་མེད། མ་རེད་ལ། ལགས་སོ། ཁོ་ལེབ་སོ་འགྲོ་ལེབ་འགྲོ། ཡ་ཡ། ཇུས་འགོད་ལས་མི་གཉིས་འདུག་ན་མ་རེད། ཇུས་འགོད་རེ་སླེབས་ཤོག་དེ་ང་ཚོས་ཁོང་ཏོག་ཙམ་ཚང་མ་ཏོག་ཙམ་སྒུག་དང་ཨ་ནི་100%ཐམ་པ་དེ་རེད་བ། དོ་དགོང་ཡང་འདི་ན་སྲིད་འཛིན་ནང་དེ་གཉིས་ཚང་མ་ད་ལམ་འགྲོ་རེད་བ། ལམ་འགྲོ། ཧོ་ལེ། དེ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་སླེབས་རོགས་གྱིས་ཚང་མ་ལོག་ཧོ་ཡ། ཧོ་ཡ་ལ་དེ་ནི་དེ། ཨ་ནི་རྒན་ར་གྲུ་གྲོང་ཡོད་པས། ངས་གྲུ་གྲོང་ཞིག་བཟོས་ན་མ་གཏོགས་རྒན་ལ་ཧ་ལམ་ཡོད་ཀྱི་མ་རེད། ཡོད་མ། ཡོད་པས། ཁྱེད་རང་གྲུ་གྲོང་ཡོད་པས། དེ་ནང་བཞག་ངས་མ་ནང་བཞག་ན་འགྲོ། ཡ་ཡ། དེ། ཁོང་ཁ་པར། ཡ་ང་ཁ་པར་དྲིས། ཁོ་རྒན་ངས་ནམ་སང་ཅིག་ལྟ། ཁོང་དེ་ཁྱེར་ཡོང་ས་ཁྱེར་ཡོང་ན་ཨ་ནི་ངས་རྒན་ར་ཅིག་ལྟ། ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་ཁོང་དང་པོ་དེ། ད་ང་ཚོ་ཏོག་ཙམ་མཐོ་ས་རེད་བ། ནམ། འོ། དེ་ནས་གཅིག་གཉིས་ཁྱེར་ཟེར་བ་གཅིག་ཁྱེར་ནས། གཉིས་ཁྱེར་ཟེར་བ་དེ། ད་དེ་འདྲས་རེད། ངས་ར་མི་འདུག་ཨ། དེ་ངས་ཐུག་མྱོང་མང་པོ་ཡོད། ད་དངོས་གནས་དྲང་གནས། ངས་ཀྱི་བོད་ལ་ཧ་ལམ་སྟག་རྩེ་ཁྲི་400་ཙམ་བཙོང་བ་རེད། ད་དེ་སྤྱིར་བཏང་གི་ཝང་ཧུང་ད་ཞིང་པ་ས་ཆ་ཁོ་ལ་ཡ་ད་དེ་རྒན་དེ་ཟེར་ར། དེ་ཙོག་ཧྥན་ཟེར་དེ་རེད། དེ་ཞི་ཧྥན་མ་རེད། མི་མང་པོ་ཅིག་དེ་ཞི་ཧྥན་རེད་ཟེར་ར། དེ་ཞི་ཧྥན་མ་རེད། དེ་ཙོག་ཧྥན་རེད། ཡ་ཡ། ཙོག་ཧྥན་ཟེར་ན་ཡི་ཙི་དར་ཅན་བཟོ་རྒྱུ་ཙོག་ཧྥན་ཟེར་གྱི་རེད། ལགས་སོ་ལགས་སོ། རྒན་ཞི་ཧྥན་ཟེར་ན་ཞི་ཧྥན་རེད། ད་དུང་དེ་འདྲ་ཡ་དྲག་པོ་ཅིག་ལ་ཡ་པོག་དྲ་ཡན་ཟེར་བ་རེད། དེ་ཚོ་ལོགས་ཀ་རེད། ད་མི་ཚང་མས་ད་སོ་སོའི་རྒྱུ་ཡག་པོ་ཡོད་ཟེར་གྱི་ར། རེད། ནམ་རྒྱུན་ཡིན་ན་ང་ཚོ་དེ་ལ་ཡ་ང་དེ་འདྲ་ཅིག་ལ་ཡ་ཐུང་ཐུང་ཅིག་ལ་སྒོར་མོ་99་ཅན་བཙོང་ཡོད། རྒན་ར་མི་ཏོ། དེ། ངས་ཀོང་ཕན་ཚ་99་རྒྱབ་འདུག་ག་ད་རྒན་ཁྱེད་རང་ཚོ་འབྲི་པོ་བྱེད་ཉེ་ར། དེ་བསྟན་ན་ཡག་པོ་ཡོད་མ། མ་རེད། 99་རེད་བ། 92 གཉིས་སྤྲད་ན་འགྲིག་རེད་བ། གཉིས། འགྲིག་གི་རེད། ཨོ་ཡ། གཉིས་ལ་གོང་ཚད་ད་དུང་ཏོག་ཙམ་དམའ་དགོས་མེད་འགྲོ་ལ། གཞན་པའི་ག་འདྲ་ཅིག་བཙོང་རེད། རྒན་རང་ལ་ནམ་རྒྱུན་ང་ཚོ་ཡིན་ན་གཉིས་ལ་99་ཅན་བཙོང་རེད། ཁྱེད་ནམ་རྒྱུན་ཡིན་ན་གཅིག་ལ་99་ར། ང་ཚོ་འུ་ཐག་དེ་ཚོ་ག་ལ་གཉིས་ལ་99་ཅན་བཙོང་རེད། ད་སྤྱིར་བཏང་གི་ང་ཚོ་མང་ཆེ་ཧ་གོ་འགྲོ་གི་རེད། ད་དེ་ངས་ཧ་ལམ་ཏང་ཙི་རྒན་ཁྲི་མང་པོ་མང་པོ་བཙོང་བ་རེད། ད་དེ་ད་ཏང་ཙི་གཅིག་གཉིས་མ་རེད། ད་སྤྱིར་བཏང་བོད་མདོ་དབུས་ཁམས་གསུམ་ག་ས་ག་ལ་ཡོད་རེད། རྒན་རང་སྤྱིར་བཏང་གི་ཆིན་ཧའེ་ས་ཆ་རྒྱུད་ད་ཡོད་རེད། མ་རེད་མ་རེད། ལགས་སོ་ལགས་སོ། ད་དེ་གོང་ཚད་དང་པོ་གཙོ་ཆེན་པོ་རེད། ད་དེ་ནི་ང་ཚོ་གོང་ཚད་དེ་ལ་ཅིག་ལྟ་དགོས། ད་དེ་ནི་གོང་ཚད་དེ་རྩ་པོ་ད་ལ་དེ་ཟེར་བ། ངས་རྒན་ངས་99་ལ་ཡ། ངས་99་ལ་ཡ་དེ་འདྲ་རྒན་རང་གཉིས་གཉིས། 99་གཉིས་སྤྱིར་བཏང་དུ་དེ་ལྗིད་ཚད་ག་ཚོད་རེད། ལྗིད་ཚད་རྒྱ་མ་10། དེ་འདྲ་གཉིས་གཉིས་ལ་རྒྱ་མ་10། གོང་སྤྱིར་བཏང་རྩ་པོ་རེད་འདུག་རྩ་པོ་རེད་འདུག་དེ་ཡང་དེ་གཞན་པ་དང་མི་འདྲ་ལས་ད་ཏོག་ཙམ་ཅིག་དམའ་ན་འགྲིག་འགྲོ་བ། ད་རྒན་ད་དེ་ང་ཚོ་སྡུག་ཞེ་དྲག་བྱས་ན་དེ་ཁ་པར་གྱི་འོང་། ཁོ་ལ་ཅི་ཟེར་བས་རྒན་རང་། སྐར་མ་2་གོ། དུང་གཉིས་ལ་ཡ་སྒོར་མོ་59་བྱིན། རེད། ད་དེ་ལ་རྩ་བ་100%་དུ་མ་གཉིས་གཉིས་ཡོད་རེད་བ། གཉིས་ཡོད་རེད། ངས་སྒོར་མོ་59་བྱས་སོང་། ཡ་སྐར་མ་5་ལ་བཞག་ཤོག་མ་རེད་ལེ། སྐར་མ་2། སྐར་མ་2་གཉིས་གཉིས་གཉིས། ཡ་དང་པོ་སྐར་མ་5་ཡ། ཆེ། སྟབས་བདེ། སྟབས་བདེ་བདེ། ལགས་སོ་ལགས་སོ། ལས་ཀ་ག་རེ་བྱེད་ཉིན། ལྷ་བྱོན་ན་ཚོང་འགྲོ་རྒྱ་དེ་ཟེར་བསྡད་རྒྱུ། ཚོང་རྒྱག་ཡོད། ལགས་སོ་ལགས་སོ། སྒྱུ་རྩལ་ག་འདྲ་ཡོད་ཁྱེད་ལ། སྒྱུ་རྩལ། ད་ཅི་སྒྱུ་རྩལ་ཟེར་ན་ཆེ་བོ་ཅི་མེད། ཆེ་བོ་མེད་ན་གལ་ཡོད་མ་རེད་ཡ། ག་འདྲ་ཡོད། ཅིག་གཞས་འདོན་རྒྱུ་འདྲ་རེད། དེ་ནས་སྙན་ངག་འདྲ་ཅིག་འདོན་རྒྱུ་རེད། ཨོ་ད་ཏག་ཏག་འགྲིག་ཤག་ཡ། ཁྱེད་དྲ་རྩེ་གི་ཡོད་ན་འདི་སྒང་བཞག་ཡོད། ཡ་ཡ། ཁོང་ཁྱེད་རྣམ་པ་ཚོས་ཡང་འདི་ཁོང་སྤྲོད་ཤོག་དང་འདྲ་དེ་ཡོད་རེད། འདི་ན་ཕར་སྤྲོད་ཤོག་དང་ཨོ་ལེ། ཡ་འདི་ཡ་བཞག་གི་ཡ། ཨ་ནི་ཁོང་100%ཡང་སྒྱུ་རྩལ་པ་ཅིག་ཡིན་ས་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མས། བརྒྱུད་སྐུར་ཡག་པོ་སླེབས་ཤོག་ཐད་གཏོང་དུ་བརྒྱུད་སྐུར་སླེབས་མི་ཉན་འདུག་ན་བརྒྱུད་སྐུར་བྱེད། དེ་ནས་དམར་པོ་ནོར་རྟགས་འདུག་བ། འདི་ན་དམར་པོ་ནོར་རྟགས་དེ་འདི་འདྲ་ཅིག་ཕར་སླེབས་ཡ་འགྲིག་རྟགས་ཅིག་བཟོ་རོགས་གྱིས། དོ་ཁུར་སླེབས་མི་ཉན་འདུག་ན་ཁྲི་13དང་4000སླེབས་རིན་འདུག་བ། འོ་ལེ་དོ་ཁུར་སླེབས་མི་ཉན་འདུག་ན་དོ་ཁུར་མི་རེ་དོ་ཁུར་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། ཁྲི་13་4000ལ་ད་ཕྱིན་ཡ་ལ་ཕ་ཆེ། ཁྱེད་དེ་ཚོ་ཏོག་ཙམ་བཞག་མི་འདུག་ཁྲི་13་4000ཕྱིན་ནས་ད་མི་100ག་ལ་ཞིག་མ་གཏོགས་སྒུག་མི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་དོ་ཁུར་རེ་ལས་ད་ནི་ཏག་ཏག་འགྲིག་ཤག་བཀའ་དྲིན་ཆེ་ཚང་མ་ལོ་ཡ། གཞས་ཐད་ཀར་དང་བཞག་ཚར་ཡོད། ཨོ་ཡ་གཞས། རོལ་མོ་ཚོ་ཆ་དགོས་རེད། རོལ་མོ་མེད་ན་ཆོག་ཐད་ཀར་ཡིན། སོང་རུ་ཡང་གི་ད་ལ་དྲན་མེད་ཟེར། ལྷ་སའི་བར་སྐོར་ལམ་ནས་མུ་ཏིག་ཕྲེང་བ་རྙེད་སོང་། ཕྲེང་བ་མ་ཟད་པ་ལ་ཕྲེང་ཐག་ཆད་ས་མི་འདུག་ལགས་སོ་ལགས། ཡ། ཨ་ནི་སྙན་ངག་ཅིག་འདོན་ཅིག་ཅེས་ད་ཁོང་སྐད་ཡག་པོ་འདུག་བ། སྙན་ངག་ཅིག་འདོན་ཐད་ཀར་འདོན་ཆོག་རེད་བ། ཅིག་འདོན། ཁོང་ལ་དོ་ཁུར་ཡག་པོ་སླེབས་ཤག་དོ་ཁུར་ད་ལྟ་ག་ཚོད་རེད་འདུག་1000ག་ལ་ཅིག་རེད་འདུག་བ། ཚང་མ་གི་1500ཡང་ན་2000ཡང་ཕལ་ཆེར་སླེབས་འགྲོ་ས་རེད་ཅིག་ཅེས་ཁོང་སྒྱུ་རྩལ་འདུག་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དོ་ཁུར་སླེབས་མི་ཉན་འདུག་ན་ཡིན་གཅིག་མིན་གཅིག་དོ་ཁུར་རེ་བཟོ་རོགས་གྱིས། ཡ་སྙན་ངག་ཅིག་འདོན་ཐད་ཀར་ཡིན། སྲིད་པའི་གངས་རི་འདི་མ་ཞུ་ན་ང་ཚོ་ནི་གངས་ཅན་པ་ཡིན་ལ། གསེར་འབྲུག་ཉི་མའི་འོད་མདངས་དེ་མ་ཉམས་ན་ང་ཚོ་ནི་མཐོ་སྒང་བ་ཡིན། རྩྭ་ཐང་གི་རླུང་བུ་དང་མཉམ་དུ་རང་དབང་གི་འཚོ་བ་ལ་ལུས་པའི་ང་ཚོ། གཙང་བོའི་བཞུར་སྒྲ་དང་མཉམ་དུ་རི་ཆུའི་གླུ་དབྱངས་ལ་སྤྲོ་བའི་ང་ཚོ། སྔར་བཞིན་གངས་རི་དང་རྩྭ་ཐང་ལ་དགའ་ཞིང་ཕ་སྐད་དང་མ་ཡིག་ལ་དུང་བའི་གདོང་དམར་གངས་ཅན་པ་ཡིན་པར་སྨོན། འོ་ཡ་སྐུ་ཚེ་རིང་། ཡ་ཡ། ཨ་ནི་ཡང་བསྐྱར་ཟེར། ཡང་བསྐྱར་ད་ཁྱོད་རང་ཡང་འདུག་ཡང་བསྐྱར། ཡང་བསྐྱར་གཞས་བཏང་ན་སྙན་ངག་ཅིག་འདོན་ཅིག་ག་རེ་བྱས་ན་ཁྱད་པར་མེད། གང་ནས་གང་ནས་ཡང་བསྐྱར་ད་དྲན་མ་ཐུབ་ལ། དྲན་མ་ཐུབ། ཡ་ཁོང་དོ་ཁུར་ཚང་མ་དོ་ཁུར་རེ་སླེབས་རོགས་བྱ། 1500ཡོང་རིན་འདུག་བ། ཚང་མ་གི་དོ་ཁུར་རེ་སླེབས་དང་། དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་བཟོས་དང་ཏག་ཏག་རེད་བ། ཨོ་ཡ། དེ་ནས་ག་འདྲ་བྱེད་ཡ། ཅིག་རྗེས་མ་ཅིག་གཞས་ཅིག་བཏང་དང་མི་བཏང་། གཞས་ར། ག་རེ་བྱས་ན་ཁྱད་པར་མི་གདའ། གཞས་ཆུང་རུ་ཡིན་གི་ད་དང་པོ་ལ་ད་ལ་ཅིག་དྲན་ཨ་ཡ། སྙན་ངག་ཅིག་འདོན་ཟེར་ན་ཆོག་ཁྱད་པར་མེད་ཡ། མ་རེད། གླུ་ལེན་ཤེས་མི་གདའ་ཟེར། སྙན་ངག་ཅིག་འདོན་ཟེར་ཆ་རེད་ཆ། ཡ། ཉི་མ་ཤར་བའི་ནག་ཐིག་བཅའ་བའི་ཕར་ནང་གི་ཕར་ནང་ན། འདྲེ་ལག་ནག་པོ་ཞིག་ལ་མི་ཡི་རྣམ་ཤེས་བསྐོར། མི་གཟུགས་ཀྱི་ཤུག་པ་ཁྲ་བོ་རླུང་ཁུར་བཏབ་པའི་ས་ལམ་ནས། སུ་མིག་མེད་པའི་འུག་པ་དེས་ཐང་སྐད་སྒྲོག་བཞིན་ཉི་མ་ལ་ཅེར་ནས་འདུག་འདྲ་སོང་། དཔེ་ཡག་པོ་རེད་འདུག་ལ། ཡ་ཡ། ཨོ་ཡ། ཡ། དེ་ཁོང་འདི་རྗེས་མ་མཇལ་ཡོང་། ཁོང་དོ་ཁུར་1500ཡར་སླེབས་ཐུབ་ས་རེད། མི་རེ་དོ་ཁུར་སླེབས་མི་ཉན་འདུག་ན་དོ་ཁུར་རེ་སླེབས་འདུག་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་ག་ནས་རེད། བ་ཆེན། ཨོ་ལགས་སོ། ཁོང་དངོས་གནས་དྲང་གནས་དཔའ་བོ་རེ་ཡིན་ས་རེད་བ། ཁྱེད་ཕ་ཡུལ་བ་ཆེན་རེད། ལས་ཀ་ག་རེ་བྱེད་ཉེ། ལས་ཀ་འགྲོ་མེད། ལས་ཀ་མེད། ལས་ཀ་མེད། བོད་ལྗོངས་ཀྱི་དཔའ་བོ་རེད་བ། ལགས་སོ་ལགས་སོ། ཡ་ཡ། ལས་ཀ་མེད་ཟེར། ལས་ཀ་མེད་ན་དེ་ནས་ཁོང་ལ་ལས་སླ་བོ་སྒང་ནས་སྐད་ཆ་དྲིས་ན་གནད་འགག་ཡོད་མ་རེད་བ། ཡ་ཡ། རེད། ཁྱེད་དགུང་ལོ་ག་ཚོད་རེད། དགུང་ལོ་14། 84། དགུང་ལོ་14་རེད་ཟེར། ཁོང་སློབ་གྲྭ་འགྲོ་མེད་ལེ། སློབ་གྲྭ་འགྲོ་ཡིན། འགྲོ་ལེ། དོ་དགོང་འདི་ན་ཅི། ཁ་རོག་ཁྲོམ་སྐོར་ཙེ། ཁྲོམ་སྐོར་ལེ། ཁོང་ཕར་ལྟ་ཡོང་དུས་རྫིག་པོ་འདུག་བ། ཅིག་ལྟོས་དང་། དངོས་གནས་དྲང་གནས་རྫིག་པོ་འདུག་ཨོ་ཡ། ཁོང་ཕར་ལྟ་ཡོང་དུས་རྫིག་པོ་འདུག་བ། ཁོང་སྐད་ཆ་ཏོག་ཙམ་དྲི་གི་འདུག་བ། ཁྱེད་ཁྱོ་ག་ཡོད། མེད། མེད། ཨོ་ཡ། ཡ་མེད་ནི་གལ་ཡོད་མ། ད་ཁོང་འདི་ནས་ལས་སླ་བོ་སྒང་ནས་གླུ་ལེན་ཤེས། གླུ་ལེན་ཤེས་ནི། གླུ་ལེན་མི་ཤེས། རྫིག་རྫིག་བཟོ་ཤེས། རྫིག་རྫིག་དེ་འདྲ། ཡ་རྫིག་རྫིག་ཅིག་གཟིགས་དང་། འདི་ནས་རྫིག་རྫིག་ཅིག་གཟིགས་དང་། ཁྱེད་སྤྲང་མོ་རེད་རེད་དུ་ཟེར་དང་། དཔའ་བོ་ཡིན་ས་རེད་ཟེར་དང་། རྫིག་རྫིག་བཟོ་ཤེས་ནི་མ། རྫིག་རྫིག་བཟོ་ཤེས་མ་རེད། དེ་ནས་ཉམ་ཆུང་འདྲ་ཅིག་གཟིགས་དང་། ད་དེ་ལ་ཉམ། ད་གནས་ལ་ཁོང་ཉམས་སོ་རྩེད་མོ་བལྟས་ཟེར་ཨ། ད་གནས་ལ་ཉམས་སོ་གི་མ། དེ་ལ་ཉམས་སོ་ཡོད་ཀྱི་མ་རེད། ཡ་དེ་ནས་ཡ་དེ་རིང་ཡོང་ནས་100%་ཐམ་པ། ད་ང་ཏོག་ཙམ་སྐྲག་གི་འདུག་ཚང་མ་དེ་ལ་ཉམས་སོ་ཡོད་ཀྱི་མ་རེད་ཟེར། ཡ་འདི་ན་ཡར་ཕེབས་ཡོང་རོགས་ལ། ཁོང་སྤྱི་བཏང་ཕར་ལྟ་ཡོང་དུས་སྤྱི་བཏང་རྫིག་པོ་འདྲ་འདུག་བ། རེད་དེ་ཁོང་ངོ་མ་ཡིན་ན་ནི་ཁོང་ནུས་པ་ཆེན་པོ་རེད་འདུག་བ། དཔའ་བོ་དེ་འདྲ་རེད་བ། དཔའ་བོ་དེ་འདྲ་འདུག་ཡ་དེ་གླུ་ལེན་ཤེས་གླུ། ལེན་ཤེས་མེད། ཤེས་མེད། གླུ་ལེན་ཤེས་མེད། སྒྲུང་འདོན་ཤེས། གཏམ་བཤད་བྱེད་ཤེས། དེ་ནས་ཅི་ཤེས། ད་ཁི་ཤེས་མེད། ཟ་མ་ནང་ཞིམ་ཤོས་དེ་ག་རེ་རེད་ད། ཟ་མ་ནང་ཞིམ་ཤོས་ཟ་ཤ། ཟ་ཤ་ཧེ། ཡ་དཔའ་བོ་ཟ་ཤ་ཟ་ཟ་ཡག་མ་རེད་ད། ཟ་མ་ནང་ཞིམ་ཤོས་ཟ་ཤ་ཡིན་འདུག་ཟེར། ཁོང་སྤྱི་བཏང་ཕར་ལྟ་ཡོང་དུས་གཤིས་ཀ་ཡག་པོ་དང་རྩེད་མོ་ལབ་མཁན། ཁོང་དངོས་གནས་ལྟ་ཡོང་དུས་མི་ཅིག་ཕར་ལྟ་ཡོང་དུས་རྫིག་པོ་འདྲ་འདུག་དེ་ནས་བསམ་བློ་དེ་ཚོ་ག་ས་གང་ཡག་པོ་འདུག་བ། དེ་ཡིན་དུས་སྐད་ཆ་ཅིག་དྲི་ག་འདྲ་དེ་འདྲ་བྱུང་སོང་བ། འོ་ལེ། ཡ་དེ་ནས་ཁྱེད་འཚོ་བའི་ཁྲོད་ནས་རེ་བ་ཆེ་ཤོས་ག་རེ། རེ་བ་ཆེ་ཤོས་སློབ་གྲྭ་ཡག་སུ་འགྲོ་ཐུབ་ཡིན། སློབ་གྲྭ་ཡག་སུ་འགྲོ་ཐུབ། སློབ་གྲྭ་ག་རེ་ཟེར། སློབ་གྲྭ་ཡག་སུ་འགྲོ་ཐུབ། ཨོ་སློབ་གྲྭ་ཡག་སུ་འགྲོ་ཡ་དེ་རེད་འདུག་བ། ཨོ་ལགས་སོ། ཡ་ང་ཚོ་འདི་ནས་མར་ཏོག་ཙམ་འགྲོ། འདི་ན་མར་ཏོག་ཙམ་འགྲོ། འོ་སྒྲ་སྤྲང་མོ་རྒྱག་ཡོང་། 帅哥，你们做直播帮帮他们呐，帮他们一下吧。 ཡ་ད་ནི། 挪一下，挪开一下，我们把这里洗一洗。 མ་རེད་མ་རེད། ཨར་ཟི་ཁ་མ་རྩེ་ཡ། ཨར་ཟི་ཁ་མ་རྩེ་ཡ། ན་ཡར་ཤོག་འདི་ན་ཡར་ཤོག་ཁོང་དཔའ་བོ་རེད་ད། ཨ་ཡ། ད་ག་རེ་བྱེད། འདི་ནས་ཡར་འགྲོ། དོ་ཁུར་ལས་མི་ཉན་འདུག་ན་ཡིན་གཅིག་མིན་གཅིག་ཚང་མ་གི་དོ་ཁུར་རེ་སླེབས་རོགས་བྱ། ཨོ་ལེ། ཡ་འདི་ནས་ཡར་ཏོག་ཙམ་འགྲོ། ད་རུང་ཟིང་ཆ་ཏོག་ཙམ་ཡོད་ས་རེད། འདི་ན་འདི་ན་ཡིན། ཨོ་འདི་ན་འདི་ན་ཡིན། ཨོ་འདི་ན་ཡིན། ཡ། དེ་ནས་ཁོང་ཡག་པོ་འདུག་ཟེར། ཡ་ཡ་ཁྱེད་ངོ་མང་པོ་ཤེས་འདུག་ཁྱེད་སྐད་གྲགས་ཏོག་ཙམ་ཡོད་རེད་བ། ཡོད་མ། ཡོད་མ་རེད། ཁོང་སྤྱི་བཏང་ཕར་ལྟ་ཡོང་དུས་དངོས་གནས་དྲང་གནས། ཨ་ཡ། དེ་རྫིག་པོ་སྤྲང་མོ་ད་ཡ། དགུང་ལོ་ག་ཚོད་རེད་ཟེར། 14། 14་ཐམ་པ། ཨོ། དེ་ཕར་ལྟ་ཡོང་དུས་དངོས་གནས་དྲང་གནས་མི་སྐྲག་རེད་ད་དེ། ཡ་དེ་ནས་ཁྱེད་སྒྱུ་རྩལ་ག་རེ་ཡོད། ཁོང་ཏོག་ཙམ་ཁ་བརྡ་བཟོས་ནས་ཡག་པོ་ད། སྒྱུ་རྩལ། སྒྱུ་རྩལ་འགའ་མེད། འགའ་མེད། ལགས་སོ་ལགས་སོ། དྲེད་མོང་ཤེས། ཤེས། རེག་ཡིན་མྱོང་། རེག་མྱོང་། རེག་མྱོང་ཨེ། ཨོ་ལགས་སོ། དེ་དྲེད་མོང་དེ་ཟ་མི་ད་བ་མི། མི་ད་ཟ་མི་ད། ཟ་མི་ད་ཨེ། ཨོ་ཡ། ཁོང་འདི་ནས་ལས་སླ་བོ་སྒང་ནས་ད། དྲི་བ་འདྲ། ཁོང་འདི་ཆོས་དབྱིངས་ཡོད། ཁ་པར་ཡོད། ཁ་པར་མེད་ཟེར། ད་དེ་ད་ལྟ་སྐད་གྲགས་ཏོག་ཙམ་ཡོད་རྒྱུ་ཚང་མ་གི་ཁ་པར་བྱེད་གི་མ་རེད། ཨོ་ཡ། ཁ་པར་འདི་འདྲ་ཅིག་བྱེད་གི་མ་རེད། ད་ཁོང་འདི་ནས་ལས་སླ་བོ་སྒང་ནས་ངས་དྲི་བ་ཁ་ཤས་ཅིག་འདྲི། རྩིས་འགྲོ་འོ་ཤི། རྩིས་འགྲོ་དགོན་པ་ཡིན། རྩིས་འགྲོ་དགོན་པ་མ་ཟེར། ཁོང་གི་ཆི་དེ་སོ་ཙན་དན་དགོན་ཟེར། ཨོ་རྩིས་འགྲོ་དགོན་པ། ཁྱུང་པོ་རྩིས་འགྲོ་དགོན་ཟེར་རོ། ཁྱུང་པོ་རྩིས་འགྲོ་དགོན་ཟེར། རྩིས་འགྲོ་དགོན་པ་ཨེ་ཟེར། ཁོང་གི་རྩིས་འགྲོ། རྩིས་རིག་ཡིན་ཤི། རྩིས་རིག་གྲངས་ཀ། གྲངས་ཀ་ཤེས། གྲངས་ཀ་སློབ་མྱོང་ཡོད་རེད་བ། བརྒྱ་ནང་དྲུག་ད་ཡོད་རེད། བརྒྱ་ནང་དྲུག་ཙམ། བརྒྱ་ནང་དྲུག་ཧེ། ཨང་ཀི་100་ཡོད་རེད་བ། ཨང་གྲངས་100། 100་ཟེར་ནས་ཤེས་ཀྱི་རེད་བ། 100་ནང་འདི་འདྲའི་དྲུག་ག་ཚོད་ཡོད་རེད། དྲུག་དྲུག་དྲུག་གཅིག 16 གཅིག 26་ཙམ་ད་མང་བོ་རེད། དྲུག་མང་པོ་ཡོད་རེད། རེད་རེད་རེད། ད་མང་པོ་ཡོད་རེད། ཁོང་གསུངས་པ་ནང་བཞིན་རེད། དྲུག་མང་པོ་མང་པོ་དེ་འདྲ་ཡོད་རེད། ད་ཁོང་ལས་སླ་བོ་འདི་ནས་ཅིག་འདྲི། སློབ་གྲྭ་སྒང་ནམ་རྒྱུན་བེད་སྤྱོད་བཏང་ཡ་ཅིག་འདི་རེད། གཙང་དུས་ནག་ནག་རེད། གཙང་པོ་ཡིན་དུས་ནག་པོ་ཆགས་བསྡད་ཡོད་རེད། བཙོག་པོ་ཡིན་དུས་ཁོ་དཀར་པོ་ཆགས་འགྲོ་རེད། དེ་ག་རེ་རེད། གཙང་པོ་ཡིན་དུས་ནག་པོ། ཨོ་ལེ། བཙོག་པོ་ཡིན་དུས་དཀར་པོ་རེད། དེ་ཤེས་ས་མ་རེད། དེ་ཤེས་ས་མི་གདའ་ཨེ། ཨོ་ཡེ། ད་ལས་སླ་བོ་སྒང་ནས། ག་རེ་ཟེར། ཁོ་དྲི་ལན་ཟེར། དྲི་ལན། དེ་དྲི་ཁོང་དེ་ཟེར། དེ་ད་མ་ཤེས་ན་དེ་རེད་བ། སྒོ་སམ། སྒོ་སམ་ཧ་གོ་ར། སྒོ་སམ། སྒོ་སམ། སྒོ་སམ་ཟེར་ན་ཧེ། སོང་ཙི་ཚ་བོ། ཚ་བོ་ཨེ། ཚ་བོ་རེད་ཟེར། ཡ་ཁོང་ལ་མུ་མཐུད་ནས་སྐད་ཆ་དྲིས་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ད། ཁོང་ཡག་པོ་སྤྲང་མོ་ད། མུ་མཐུད་ནས་སྐད་ཆ་དྲིས་ཟེར་མཁན་ཁོང་今年ལོ་ལྟར་རེད་ཟེར། ཁྱོད་ལོ་29ཡིན་ལབ་པ། དེ་ཁོང་དོ་དམ་པ་ལྟ་ཡོང་དུས་ཡང་ངོ་ཤེས་འགྲོ་ད། 多大了？ 26。 26ཨེ། ཡ། ཁོང་ལོ་26ཡིན་ཟེར། ད་དོ་དམ་པ་གོ་སོང་ཡིན། ད་ཡག་པོ་རེད། ད་ངེད་གཉིས་ཁ་བརྡ་ཡག་པོ་བཟོ་ཆོག་རེད། ཨོ་ཡ། འདི་ན་ཚ་ཏོག་ཙམ་ཉན་དགོས་འདུག་རྫིག་པོ་འདུག་བ། དེ་ག་བ་ཉན་མ་རེད་ཡ། འདི་ན་ཚ་ཏོག་ཙམ་ཕ་ཡ། ཨོ་ཡ། ཁ་པར་ནང་ལ་ཁ་བརྡ་ཏོག་ཙམ་ཉན་ནས་གལ་ཡོད་མ་རེད་བ། ཁོང་མུ་མཐུད་ནས་བྲིས་ཟེར་ད། མི་མང་པོ་ཅིག་ཁྱེད་ལ་ཡག་པོ་འདུག་ཟེར་ད། དགའ་ཞེན་ཆེན་པོ་བྱེད་གི་འདུག་ཨ་ནི་ངས་ཁོང་ལ་སྐད་ཆ་ལས་སླ་བོ་སྒང་ནས་དྲི་བ་ཁ་ཤས་ཅིག་འདྲི་མ་རེད་ལེ། ཁོང་དཔེ་ཡག་པོ་འདུག་བ། གཤིས་ཀ་མུ་མཐུད་ནས་བྲིས་ཟེར་མཁན་རྐྱང་རྐྱང་རེད་ད། 洗碗机ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། 洗碗机。 洗碗机。 洗碗机ཟེར་ནས་གཅིག་འདུག་བ། དེ་ལ་བོད་སྐད་ག་རེ་ལབ་དགོས་རེད། ཕུ་ཁྲུས་ཨེ། ཕུ་ཁྲུས། ཨོ། ད་དེ་ཟེར་ན་འདྲ་ཡི་དེ་ཡོད་རེད། ཕུ་ཁྲུས་ཟེར་ན་འདྲ་ར། 热水器ཟེར་ན། ཆུ་སྲོ་བྱེད། ཆུ་སྲོ་བྱེད་རེད་བ། ཨོ་ཡ། ད་དེ་དྲི་བ་རྩ་འགྲོ་འདུག་ཁོང་དྲི་བ་ཏོག་ཙམ་བཀག་དགོས་ད་ལེ། 100%དྲི་བ་ཏོག་ཙམ་མ་བཀག་ན་ཡོང་གི་མི་གདའ་འོ། ཡ། ད་ཁོང་ངས་ལས་སླ་བོ་ཅིག་འདྲི། ཇེ་ཆུང་ཇེ་ཆུང་མཐའ་མར་མེད་འགྲོ་ཡ་དེ་ག་རེ། རྗེས་མ་རྗེས་མ་མེད་འགྲོ་རེད། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ། ཇེ་ཆུང་ཇེ་ཆུང་རྗེས་མ་ནི་མེད་འགྲོ་གི་རེད། དེ་ག་རེ་རེད། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ཁོང་རོགས་པ་ཅིག་རྒྱབ་ད། ག་རེ་རེད་དེ། ཇེ་ཆུང་ཇེ་ཆུང་རྗེས་མ་མེད་འགྲོ་ཡ་དེ་ག་རེ་རེད། འདི་ན་དྲི་ལན་ཅིག་གནང་རོགས་གྱིས་ཁོང་ལ། ཁོང་གི་ཚང་མ་གླགས་ཁེལ་མི་འདུག་ཟེར། གླགས་ཁེལ་ས་རེད། ཁེལ་ས་རེད། གླགས་ཁེལ་ས་རེད་ཟེར། ཡ་ཡ་ཡ། ཁྱེད་ལས་ཤེས་བྱུང་བ། ཨོ་ད་ཤེས་ཀྱི་མ་རེད། ཁོང་གི་ལས་སླ་བོ་དེ་འདྲ་འདྲ་ཡོང་ཨ། དེ་ཆག་པ་རེད་ཟེར། ཆག་པ། ཆག་པ། ཆག་པ་ཟེར་ནས་ཤེས་རོགས། 冰ཟེར་ནས། ཤ་ཡོད་རོགས། ཨོ་ཡ་དེ་ཟེར་རེད་ཟེར། ཡ་ད་ཁོང་འདི་ནས་ལས་སླ་བོའི་སྒང་རེད། ཁོང་འདི་སྒྱུ་རྩལ་ཅན་ངོམ་གྱི་དགོས་ད། ད་གཏམ་བཤད་ཅིག་བྱེད་དང་། འདི་ན་ཐད་གཏོང་ནང་ནས་གསན་གཟིགས་གནང་མཁན་མང་པོ་འདུག་བ། ཁོང་ཚོ་ལ་གཏམ་འདྲ་ཅིག་ཤོད། བཤད་རྒྱུ་ཡོད་ཅིག་ཤོད་དང་། གལ་ཡོད་མ་རེད་ཡ། ཅིག་བཤད་ལ་ཁོང་གསུང་སྐད་ཅིག་གནང་། གཏམ་འགའ་ཤོད་ཤེས་ལ་མེད། བཤད་ཤེས་ལ་མེད། དངོས་གནས། ཡ་ཡ་ཡ། དེ་རྒྱ་ལོ་བཙལ་ནས། ཨོ་ཡ། ཨ་ནི་ཁོང་འདི་སྲོག་ཆགས་སྐོར་ནས་ཡོད་རེད་བ། གོ་ད། ཡ་ད་གོ་མི་གདའ་ཡ། ད་ལས་སླ་བོ་སྒང་ནས་གི་མ་འདྲེས་ནས་ཡོང་མི་གདའ། དེ་ག་ཚད་ཀྱི་འདྲ་ཡང་མེད་པའི་རྩྭ་ཟ་དེ་ག་རེ་རེད། འདྲ་ཡང་མེད་པའི་རྩྭ་ཟ། དེ་འགའ་ཤེས་མེད། ཤེས་མེད། ཡ་གཞས་ཅིག་བཏང་ཤོག་རྗེས་མ་རྗེས་མ་གཞས་ཅིག་བཏང་། དེ་མགྱོགས་འདྲི། གཞས་ཡག་པོ་ཅིག་བཏང་། གཞས། ཐད་ཀར་ཕར་བཏང་ཤོག་གཞས་ད་འགའ་བཏང་ཤེས་ས་མི་གདའ། འགའ་བཏང་ཤེས་ས་མི་གདའ་ཨེ། ཡ་ཁོང་རྣམ་པ་ཚོ་ལ་དེ་ནས་སྐད་ཆ་ཡ་བཟང་ཞིག་ཤོད་དགོས། དེ་མགྱོགས་འདྲི། ད་ནི་སྒྲུབ་པ་ལ་ད་བདེན་རྩ་ཡ་མང་སྐྱེ། བཀའ་འདྲི་ཡ་མང་སྐྱེ། ང་ངོ་ཤེས་ཡོད། ཤེས་ལ་མེད། ཤེས་ལ་མེད། དེ་ཐད་གཏོང་ནང་མཐོང་མྱོང་ཡོད། ཐད་གཏོང་ནང་མཐོང་མྱོང་ཡོད། ད་དེ་རེད་ཡ། བཀའ་དྲིན་ཆེ་ཨ། ཡ། ཨ་ནི་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་། ཨོ་ཡ། ཁོང་ཡག་པོ་ད་ལེ། ད་ཅིག་ལས་ཀ་ཡིན་ལ་དང་། དངོས་གནས། ཁོང་གཞས་བཏང་མཁན་ཡིན་ཟེར། དང་པོ་ཡ་གཞས་ཉུང་ཉུང་ཅིག་བཏང་ད། གཞས་ཉུང་ཉུང་ཅིག་ཨང་། གཞས་བཏང་མཁན་ཡིན་ལ། ཡ་དེ་གཞས་བཏང་མཁན་ཡིན་ཟེར། ཁོང་འདི་ན་ཚུར་ཕེབས་དགོས། འདི་ན་འདི་ན། ཨོ་ཡ། ཁོང་ཆོས་དབྱིངས་རྩེ་གི་ཡོད། ཆོས་དབྱིངས་རྩེ་གི་ཡོད། ཨོ་ཡ། ཁོང་ཅིག་ཡ་བཞག་རོགས་གྱིས། འདི་ན། འདི་ན་ཅིག་བཞག་ཤོག་ཨོ་བཀྲ་ཤིས་བདེ་ལེགས། ཨོ། ཁོང་འདི་ན་ཡ་བཞག་ཚར་གྱིས། ཁོང་གིས་གཞས་ཅིག་བཏང་ཡོང་ད། དངོས་གནས་ཡ། ཁོང་གླུ་བ་རེད་ཟེར་སྐད་གྲགས་ཅིག་ཡིན་ས་རེད། ཁོང་རྣམ་པ་ཚང་མ་ཤེས་ཀྱི་འདུག་ལགས་སོ། གླུ་བརྩམས་ཆོས་མང་པོ་ཡོད་རེད། བརྩམས་ཆོས་རྫིག་ས་རྫིག་ས་ཡོད། དྲང་མོ་ཡ་ཡ་ཡ། ཁོང་དང་པོ་གཞས་ཅིག་བཏང་རོགས་གྱིས་ད་ཡ། གཅིག་གཉིས་གསུམ། ད་ཅི་བཏང་འདུག་འགྲོ་ལ་ཅིག་གནས་ན། རེད། འགྲོ་ལ་ད་དེ་རྩེ་གྲ་རེད་ད། བཀྲ་ཤིས་བདེ་ལེགས། ཁོང་ཅིག་དེ་དགའ་བསུ། དགའ་བསུ་སྤྲང་མོ་སླེབས་ཚར་ཏེ་ད། ཁོང་ཆོས་དབྱིངས་དེ་སྒང་ལ་ཡ་བཞག་ཐུབ་མི་འདུག་ད་དུང་། ཡ། འགྲོ་ལུགས་དངོས་གནས་དྲང་གནས་དཔེ་མི་སྲིད་སྙན་པོ་འདུག་ཁོང་གི་ཆོས་དབྱིངས་དེ་ཡར་བཞག་ཚར། ཚང་མ་གི་དོ་ཁུར་ཡག་པོ་སླེབས་ཤོག་ཨ། ཨ་ནི་ཁོང་གླུ་ད་དུང་འགྲོ་གླུ་ལེན་གི་མ་རེད་ནི་ལ། འགྲོ་གླུ་ག་རེ་བླངས་ཡོད་ན་ཆོག་འགྲོ་གླུ་དེ་དཔེ་སྙན་པོ་འདུག་ད་འགྲོ་གླུ་དེ་མང་པོ་ལེན་ན་ཕལ་ཆེར་ལེན་ཐུབ་ཀྱི་མ། མིད་པ་བདེ་བོ་ཞིག་རག་མི་འདུག་ལགས་སོ་ལགས་སོ། ད་ག་རེ་བླངས་ན་ཆ་ཡིན། ལེན་ན་ཆོག་ཆོག་དེ་ཆོག་ཆོག་ཆོག་ཆ་ཡིན། ག་རེ་བླངས་ན་ཆོག་ཡ། ཡ་ཐད་ཀར་ཡིན་རེད། དང་པོ་ཐ་སྙད་གསར་པ་འདྲ་འདུག་དེ་ནས་ཁན་རྒྱག་རྒྱུ་འདྲ་དང་པོ་ཅིག་བྲིས་ན་ཆོག་གི། ལྟད་མོ་མ་ཚད་རིག་གནས་ རེད་ལ། དེ་རེད། ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། ད་དེ་བསམ་བློ་དེ་ཡོད་ཚ་དེ་རྩེ་གྲ་རེད་དངོས་གནས། དེ་སུ་གཅིག་ག་ཚང་མ་ཤེས་བསྡད་ཡོད་མ་རེད་བ། ཁག་པོ་རེད་བ། གལ་ཡོད་མ་རེད། ལས་སླ་པོ་དགག་ཡ། ཁོང་དྲི་བ་ཁ་ཤས་ཅིག་འདྲི་ཚར་རེད་ནི་དེ་འདྲ་བྱས་དང་ཏག་ཏག་འདྲ་འདུག་བ། ཁྱེད་ཀྱིས་འདྲི་དགོས་རེད་བ། ཁོང་ཁྱེད་ལས་སླ་པོ་ཅིག་འདྲ། ཁ་ནས་ཐོན་ཚད་ཁ་ནས་སྐྱུག་བསྡད་པ་དེ་ག་རེ་རེད། ནམ་རྒྱུན་དེ་སློབ་མ་ཚོ་བེད་སྤྱོད་བཏང་གི་རེད་བ། སློབ་གྲྭ་གང་། བྲིས་ཐུབ། ཨོ་རེད་རེད་རེད། དཔེ་མི་སྲིད་ཡག་པོ། ཡ་ཨ་དེ་ཁང་པ་གཉིས་ལ་ཀ་བ་གཅིག་ག་རེ་རེད། ད་བདེ་མོ་ངོ་འདི། ཨོ་ད་བདེ་མོ་རེད། ད་ཁྱེད་ད་གཟུགས་པོ་སྟེང་ལ་ཡོད་རེད་བ། ཁང་པ་གཉིས་ལ་ཀ་བ་གཅིག་གཟུགས་པོ་ངོ་རེ་ལ་ཡིན་ན་སྣ་ཡིན་རེད། རེད། ཏག་ཏག་འགྲིག་འདུག་དངོས་གནས། ཨོ་དེ་འདྲ་ཅིག་བསམ་བློ་བཏང་ཚེ་ཚང་མ་ཤེས་འགྲོ་གི་འདུག་ཁོང་དངོས་གནས་དཔེ་མི་སྲིད་ཡག་པོ་འདུག་ད། ཡ་མགོ་ཆུང་རྐུབ་ཆེ་ཨ་ནི་ཉིན་མཚན་གཉིས་ལ་མི་ཉལ་མཁན་དེ་སུ་རེད། ག་རེ་རེད། མགོ་ཆེ། ཨོ་མགོ་ཆེ་རྐུབ་ཆེན་པོ་མ་ཅན་ཡོད་རེད་བ། མགོ་ཆེན་པོ་རྐུབ་ཆེན་པོ། ཨོ་ལེ་དེ་ནི་ཉིན་མཚན་གཉིས་ཀ་ལ་ཉལ་གི་མ་རེད་དེ་ག་རེ། མགོ་ཆེན་པོ་རྐུབ་ཆེན་པོའི་ཁང་པ། ཁང་པ། ཁང་པ་མ་རེད། རི་དྭགས་གཅིག་རེད། རི་དྭགས་རི་དྭགས་གཅིག་མགོ་ཆེ་རྐུབ་ཆེན་པོ། ཁོང་རྣམ་པ་ཚོ་ཐད་གཏོང་ནང་གཅིག་གསུངས་གནང་འདུག་མ་རེད་མ་རེད་དེ་མ་རེད། མ་རེད་རྟ་མ་རེད་རི་བོང་མ་རེད། མགོ་ཆེན་པོ་རྐུབ་ཆེན་པོ། མ་རེད་མགོ་ཆུང་ཆུང་ཅིག་མགོ་ཆུང་མགོ་ཆུང་ཆུང་ཅིག་རྐུབ་ཆེན་པོ་མ་ཅིག་ཡོད་ར། དེ་ནས་ཉིན་མཚན་གཉིས་ཀ་ལ་མ་ཉལ་མཁན་ག་རེ་རེད། རི་བོ། ཨོ་རི་རེད་རི། ཡ་ཨ་ནི་ཁོང་གི་གླུ་གཞས་ཅིག་བཀུག་ཤོག་ར། དེ་ནས་ང་ཚོ་ག་ནས་བྱེད་གི་འདུག་ཅེས་ད་གླུ་ཡག་པོ་ཅིག་བཀུག་ཡོང་དུས། ཁྱེད་རྣམ་པ་ཚང་མ་གི་དོ་ཁུར་ཡག་པོ་སླེབས་ཤོག་ཨ། ད་ལྟ་ཉི་མ་50000་སླེབས་རིན་འདུག་ད་མུ་མཐུད་ནས་ཉི་མ་དེ་ཡག་པོ་ཅིག་སླེབས་རོགས་བྱེད། བརྒྱུད་སྐུར་དེ་དང་ཉི་མ་ཨ་ནི་ ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་དང་ཁོང་ལ་ལྷག་པར་དུ་དོ་ཁུར་ཅིག་གནང་རོགས་གྱིས། ཚང་མ་ལོ་བཀའ་དྲིན་ཆེ་ཡ། གཅིག་གཉིས་གསུམ་ལ། འབྲོག་གླུ་ཡིན་ན་ཡིན། འབྲོག་གླུ་དེ་དཔེ་སྙན་པོ་འདུག་ད་སྐད་འདྲ་འགག་ན་ཤེས་མ་རེད། སྐད་འགག་ས་མི་ད། ད་ངས་བཟུང་ན་ཆོག་རེད། ཆོག་རེད་ལ། ཡ་ལགས་སོ། རེད་ལ་ཡིན། འབྲོག་གླུ་གར། ཨོ། གངས་ལ་དཀར་རོ། ལ་མོ་ཕ་མོ་ལ་ཡེ། ཨོ། རྗེ་ལ་བླ་མ། ཡིད་བཞིན་ནོར་བུ། ཨོ་ད་ཐུང་ཐུང་བྱས་ན། དཔེ་མི་སྲིད་སྙན་པོ་འདུག་ད་དངོས་གནས་དྲང་གནས་ཡ། ཨ་ནི་ཁོང་མཇུག་མཐའ་གླུ་ཁོང་རྣམ་པ་ཚོས་ག་རེ་ཟེར། གླུ་ད་ལྟ་གླུ་དེ་ག་རེ་ཟེར་མིང་ཅིག་བརྒྱབ་ད། ད་ལྟ་ཁ་ཤས་ཀྱིས་གླུ་ཀརྨ་པ་ཟེར་ཡོད་རེད་བ། གླུ་ཡོད་རེད་ལ། ཡ་དེ་ནི་དེ་ཡིན་རེད་བ། ཁོང་རྣམ་པ་ཚོས་འདི་ན་ཐད་གཏོང་ནང་མང་པོ་རྒྱག་གི་འདུག་འོ་ཡ་ཨ་ནི། ཁ་པར་ཐོག་ནས་ཡི་གེ་བཏང་ནས་དེ་མེད་མི་ཞིག་གཏོང་ན། ལགས་སོ་ལགས་སོ། ད་དེ་ངས་ཐོག་ད་ལྟ་འབྲོག་གླུ་ཅིག་ལེན་ཚར་དེ་འོང་དེ་ཨེ་ཆོག་ཤེས་ས་མ་ཡིན། ལགས་སོ་ལགས་སོ། རེད་རེད་རེད། ཁོང་དངོས་གནས་དྲང་གནས་ཚང་མ་ལེན་འགྲོ་གི་འདུག་དཔེ་ཡག་པོ་འདུག་ཚང་མས་ཀྱི་དོ་ཁུར་ཡག་པོ་ལེན་རོགས་བྱ་ཁོང་ལ། འོ་ལེ་དོ་ཁུར་ལེན་མི་ཉན་འདུག་ན་ཚང་མ་ལོ་དོ་ཁུར་ཅིག་སླེབས་དང་དང་པོ། དོ་ཁུར་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་བཟོ་དགོས་རེད་བ། ཚང་མ་ལོ་གི་སླེབས་མི་ཉན་འདུག་ན་ཡིན་གཅིག་མིན་གཅིག་དོ་ཁུར་རེ་རེ་སླེབས་རོགས་གྱིས། བླ་མའི་ལུང་བསྟན་གནང་བ་ཅི། མཁས་པའི་ལམ་སྟོན་གནང་བ་ཉིད། དཔའ་བོ་མཛའ་བརྒྱའི་ཞགས་པ་སེམས། མ་བརྗེད་མ་བརྗེད་འོས་པ་ཚོ། ཕ་ས་མང་པོ་སོང་ཅོག་ཅོག་ཕ་སྐད་གཙང་མ་བདག་སྐྱོང་ཉིད། གངས་ལྗོངས་གསར་པ་འཛུགས་སྐྲུན་སེམས། མ་བརྗེད་མ་བརྗེད་འོས་པ་ཚོ། མ་བརྗེད་མ་བརྗེད་འོས་པ་ཚོ། ཨོ་བཀྲ་ཤིས་བདེ་ལེགས། སྐད་སྙན་པོ་འདུག་བ། འོ་ལེ་སྐད་སྙན་པོ་འདུག་ཟེར་མཁན་ཚོས་ཐེ་མི་རེ་རེ་རྒྱབ་དང་། འོ་ཡ། ད་ཁོང་ལག་རྟགས་ཅིག་སྤྲད་རོགས་གྱིས། འོ་ཡ་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་། འོ་ཡ་སྐུ་ཚེ་རིང་། འོ་ཡ། དོ་ཁུར་ལེན་མི་ཉན་འདུག་ན་ཚང་མས་ཡིན་གཅིག་མིན་གཅིག་དོ་ཁུར་རེ་རེ་ལེན་རོགས་བྱ། མི་རེར་དོ་ཁུར་རེ་རེ། ད་ང་ཚོ་འདི་ནས་ཡར། འདི་ནས་མར་ཅིག་འགྲོ་གི་མ་རེད་ལེ། འོ་ཡ་སྐུ་ཚེ་རིང་། ད་འདི་ནས་མར་འགྲོ་ས་ག་འདྲ་འདུག་ཡ་ཁོང་ཡ།